ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་387་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་387་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་386་གི་ནང་ལ་ནི་སྐད་ཆ་ག་རེ་ཅིག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་སྤྱི་ཟླ་7་པ་གི་ད་ལྟ་ཚེས་19་ག་སྤྱི་ཟླ་6་པ་གི་ཚེས་19་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་ཕྱི་སྲིད་བཀའ་བློན་དེ་ད་ག་རེ་ཟེར་ན་དེ་བྷི་ལིན་ཀེན་གཉིས་ག་ད་དེ་རེད་ཐུག་ཡས་ཡིན་པ་དེ་རེད་ག་ད་ལྟ་གནས་ཚུལ་ཞིག་མདང་དགོང་དུ་ངས་དྲན་གྱི་འདུག་ཟེར་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་དེ་ད་ད་ཞི་ཅིན་ཕིང་དང་ཨ་ནི་བྷི་ལིན་ཀེན་གཉིས་ད་ལྟ་རྒྱ་ནག་ལ་ག་ད་ཅིག་ཐུག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཐུག་ཡས་དེ་ནང་ལ་ཨ་ནི་ཁོ་གཉིས་ཀྱི་སྐད་ཆ་གལ་ཆེ་ག་རེ་ག་རེ་བཤད་རེད། ཡང་མིན་ན་ཁོ་གཉིས་ཀྱི་དེ་འདྲ་གི་ད་གྲོས་བསྡུར་གྱི་བཟོ་འདྲ་ཡིན་ན་ཡང་མིན་ན་ཁོ་གཉིས་ཀྱི་དེ་འདྲ་གི་ད་ང་ཚོ་གནད་དོན་ག་རེ་ག་རེ་སྒང་ལ་བགྲོ་གླེང་བྱས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེ་ར་འབྲེལ་བ་ཀྱང་གནས་ཚུལ་ཏིག་ཙམ་ད་གལ་ཆེ་བོ་ལབ་རེམ་ཏིག་ཙམ་ག་འདྲ་ད་ཕེ་ནང་ལ། འགྱུར་བ་དེ་གསར་པ་འདྲ་བོ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ད་སྒོ་ཞིག་ཚིག་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕེའི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་བརྒྱུད་ད་གནས་ཚུལ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ཡང་ད་ལྟའི་ཆ་ལ་ཕེའི་གང་ལྟར་དེ་ག་རེ་ཟེར་དེ་དམག་ས་གི་ནང་ལ་ཡང་ཏིག་ཙམ་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ད། ད་ལན་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་གང་ལྟར་འཛིང་ཡས་ཀྱི་གང་ལྟར་འགོ་བཙུགས་སོང་བ། འོ་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ཁ་སང་དུ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་གང་ལྟར་ད་དེ་འདྲའི་ར་ཤི་ཡའི་དམག་མི་རྩ་ནས་གང་ལྟར་དེ་འདྲའི་གི་ད་ཡུཀ་རེན་གྱི་ས་ཁུལ་འདི་ཚོ་དེར་ཚུར་ལེན་ཡས་དེ་འདྲའི་གནས་ཚུལ་ཞིག་ཐོན་སོང་བ། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་དེ་རིང་གི་ནང་ལ་ཡང་འགོ་ནས་ཁོང་ཚོས་ས་ཁུལ་གཅིག་ལེན་ལ་ད་དོ་ཤོན་ད་ལྟའི་ཆར་གང་ལྟར་བསྡོམས་པའི་ས་ཁུལ་བརྒྱད་ཙམ་ཞིག་གང་ལྟར་ད་ལྟའི་ཆར་ད་ཚུར་ཡུཀ་རེན་གྱི་དམག་མི་ངོས་ནས་ལེན་ཐུབ་ཡོད་པའི་དེ་འདྲའི་གང་ལྟར་ད་ལྟའི་ཆར་ཕེ། གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་ཚོའི་ཤུགས་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ཨ་ནི་ཡང་དེའི་གང་ལྟར་ཡུཀ་རེན་ལ་དེ་ནི་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་ནི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ཡུཀ་རེན་ལ་ད་དེ་འདྲའི་རྒྱལ་ཁ་ཐོབ་པའི་གི་དེ་འདྲའི་གནས་ཚུལ་ཡོང་བ་ནང་ལྟར་གྱི་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡང་གང་ལྟར་དེ་འདྲ་བོ་ཅིག་ལབ་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་དུ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར། ཡུཀ་རེན་ལྷོ་གི་དེ་རིང་ས་ཁུལ་ཛ་ཕོ་རི་ཤི་ཡའི་འགྲམ་དུ་ནང་ལ་ཡོད་རྒྱུ་དེ་རིང་ད་ར་ཤི་ཡ་ཁ་ས་དེ་ཡུཀ་རེན་གྱི་དམག་སྒར་ཅིག་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ལབ་མཁན་དེ་འདྲ་གི་ད་ཡང་ཕེ་ཁོང་ཚོ་ཡི་གསལ་བསྒྲགས་སུ་ར་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་ད་ཡུཀ་རེན་ཤར་གྱི་ནང་ལ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་དམག་མི་ལ་ཕར་ཤུགས་ཆེ་བོ་ཟིན་ཨ་ནི་ཁོང་ཚོ་ཕར་ཕུད་ལ་རེད་བ། ཨ་ནི་ཕུད་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་བེད་སྤྱོད་བྱས་ཡས་དེ་རེད་ད་ང་ཚོ་ད་ལྟ་ག་རེ་ཟེར། ད་ཧྥ་རན་སི་གི་ངོས་ནས་ཕར་ཡུཀ་རེན་ལ་དེ་འདྲ་གི་ད་ཊེང་གི་བཟོ་བཏང་ཡོད་བ། འོ་དེ་འདྲ་ཡང་ག་ད་ག་ལ་གང་འཚམ་ཅིག་ད་ད་ར་ཤི་ཡའི་དམག་མི་གི་ཡུཀ་རེན་གི་ག་ད་དམག་མི་ཙམ་འཕྲོག་ཡིན་ལབ་ནི་དེ་འདྲའི་ག་ད་གནས་ཚུལ་ཅིག་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ག་ད་འགྲེལ་བཤད་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆར་ཕེ་ད་ད་དམག་ས་ཡི་ནང་ལ་ཡང་ད་གང་ལྟར་དེ་འདྲ་གི་འགྱུར་བ་ལ་ཡང་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་ཡོང་བའི་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་དང་ད་ལྟ་ཡུཀ་རེན་གྱི་དམག་མི་གཉིས་གང་ལྟར་ཤུགས་ཆེ་ཤོས་འཛིང་ས་ཅིག་ཨ་ནི་ད་ལྟ་གང་ལྟར་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ལྟ་ཌོ་ནེ་སི་དང་ཨ་ནི་ལུ་ཧན་སི་དེ་ཚོ་ནང་ལ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ས་ཁུལ་ཌོ་ནེ་སི་དང་ད་ལྟ་ལུ་ཧན་སི་ནང་ཤུགས་ཆེ་འཛིང་གི་གནད་འགག་ཞིག་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད། དེས་གང་ལྟར་ཡུཀ་རེན་གྱི་ས་ཁུལ་གང་ལྟར་ཟ་ཡའི་ཐབས་ཤེས་བྱས་དང་པོ་སུ་ར་ད་དེ་ཚོ་ཆགས་བསྡད་ཡོད་རེད། ད་ལུ་ཧན་སི་དང་ཌོ་ནེ་སི་རུ་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་གང་ལྟར་ད་ལན་གྱི་དམག་དེ་ནང་ལ་ག་ལ་གང་འཚམ་ཞིག་ཟ་ཡོད་རེད་བ། དཔེར་ན་ད་ང་ཚོ་ས་ཁུལ་ལུ་ཧན་སི་མང་ཆེ་བ་ཞིག་གང་ལྟར་ར་ཤི་ཡའི་དམག་མི་ཟ་ཚར་བ། ཨ་ནི་དེ་ཙམ་མ་ཟད་ཌོ་ནེ་སི་ཡང་ག་ལ་གང་འཚམ་ཞིག་ར་ཤི་ཡའི་དམག་མི་ཟ་རུ་བ། འོ་དེ་ཟ་བ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་གང་ལྟར་འཛིང་ཡས་ཤུགས་ཆེ་བོ་དེ་གང་ལྟར་དེ་ཚོ་ནི་འགོ་བཙུགས་རྗེས་ཨ་ནི་ཕར་ད་ལྟ་ར་ཤི་ཡའི་དམག་མི་ལ་འཛིང་ཡས་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་ད་དེ་ད་ལྟ་ཡུཀ་རེན་གྱི་འཛིང་ཡ་ནང་ལྟར་གྱི་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་གང་ལྟར་ད་ལས་སླ་བོ་ལས་གནས་སྟངས་རྩ་བ་ནས་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་ད་ རྒྱུ་མཚན་ནོ་ཡང་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ཨ་ནི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ནང་ལ་ཧང་སང་ཤུགས་ཆེ་བོ་ཞིག་གང་ལྟར་འཛིང་གི་འདུག་ལབ་མཁན་དེ་འདྲ་གི་ད་ལྟ་གནས་ཚུལ་སོགས་ད་ལྟ་ཡུཀ་རེན་གྱི་དེ་འདྲ་བདེ་སྲུང་ལས་ཁུངས་ཀྱི་དེ་འདྲ་གང་ལྟར་མགྲིན་ཚབ་པ་དེ་མ་དེ་འདྲ་ད་གསལ་བསྒྲགས་སོགས་དང་པོ་འགྲོ་བྱས་ར་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་རེད་བ། ཨ་ནི་དེ་འཛིང་ཡས་དེ་གི་ནང་ལ་ཡང་དཔེ་དེ་དེ་འདྲ་གི་གནས་ཚུལ་གསལ་བོ་གསལ་རྐྱང་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་དཔེ་དེ་གཅིག་ཞེ་པོ་ཤོར་བའི་དེ་འདྲ་གི་གནས་སྟངས་ད་ལྟའི་ཆ་ལ་གང་ཡང་ཡོད་མ་རེད་བ། ད་དེ་ཡང་ད་ལྟའི་ཆ་ལ་དཔེ་དེ་དམག་གི་གནས་སྟངས་ག་རེ་ཟེར་ན་ཨ་ནི་ད་འདི་འདྲ་བོ་རེད། གང་ལྟར་འདི་འདྲ་འདྲ་བོ་ཞིག་མེད་དུ་དཔེ་དེ་དཔེ་ཐད་ཀར་ད་ཅིག་ཐོབ་པའི་དེ་འདྲ་ད་ལྟ་ང་ཚོ་དཔེ་དེ་གསལ་བོ་ཞིག་འདྲ་ཅིག་ད་ག་ལ་དེ་འདྲ་གནས་ཚུལ་ཞིག་རག་གི་མི་འདུག་བ། ད་ཅིག་ད་འདི་ད་ཡུཀ་རེན་ལ་དེ་འདྲ་རྒྱལ་ཁ་ཐོབ་ཞིག་ལབ་ཀྱི་ཡོད། ད་ཡིན་ན་ད་དེ་ཚོ་དཔེ་ག་ཚོད་ཀྱི་གསལ་བོ་དང་ག་ཚོད་ཀྱི་བདེན་པ་ཡིན་མིན་དེ་ད་ད་ལྟ་ད་རུང་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་གང་ལྟར་དེ་སི་ཕེ་ནང་ལ་ང་ཚོ་ཁ་ལོ་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ཤུགས་ཆེ་བོ་ར་ཤི་ཡ་ལ་ཕར་ཤུགས་ཆེ་བོ་འཛིང་ཡས་དེ་སྒང་ལ་ད་གང་ལྟར་དེ་འདྲ་གི་གདེང་ཚོད་ཀྱི་བཟོ་འདྲ་ཡིན་ན་རེད། ཡང་ན་ཁོ་ཚོ་གི་ནས་གང་ལྟར་དེའི་སྒང་ལ་དཔེ་དེ་ཁ་ལོ་ང་ཚོ་ད་དཔེ་དེ་ཤུགས་སུ་ཞེ་པོ་རྒྱག་གི་རེད་བ། ཨ་ནི་ཤུགས་རྒྱག་པ་ནང་ལྟར་གྱི་ཨ་ནི་ཁོ་ཚོ་ངོས་ནས་ད་ལྟའི་ཆར་ལ་གང་ལྟར་གདེང་ཚོད་ཀྱི་ཐོག་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལན་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་100%གང་ལྟར་ད་རྒྱལ་ཁ་ཅིག་ཐོབ་ཡས་ཡིན་ན་རེད། ཡང་མིན་དེ་གི་འཁྲིས་ནས་གང་ལྟར་100%ད་ལན་གྱི་དམག་ས་ཁྱོན་ཡོངས་ཁོ་རང་ལ་གང་ལྟར་འགྱུར་བ་ཞིག་བཏང་ཐུབ་པ་ཞིག་ཡིན་ལབ་ནས་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཅིག་ད་ལྟའི་ཆར་ཡུཀ་རེན་གྱི་དེ་རིང་ང་ཚོ་ཁ་ལོ་ད་ང་ཚོ་ཡི་དཔོན་རིགས་ལོ་རིམ་དེ་རིང་ཡུཀ་རེན་གཞུང་གི་དེ་རིང་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་ཡིན་ན་དེ་རྒྱག་པ་ནང་ལྟར་གྱི་དངོས་གནས་སུ་དེ་འདྲ་ཞིག་བཟོ་ཐུབ་ཀྱི་ཡོད་དམ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་བྱས་གང་ལྟར་རྒྱལ་ཁ་ལེན་དེ་ཡང་ད་བས་དེ་བདུན་ཕྲག་གཅིག་གཉིས་ནང་ལ་ལེན་དེ་ད་ཏིག་ཁག་པོ་ཆགས་ཡོད་རེད། ད་བས་དེ་ང་ཚོ་དངོས་གནས་སུ་གི་དམག་ས་རང་གི་གནས་སྟངས་ལྟ་བ་ན་100%ཟླ་བ་གཉིས་གསུམ་ད་བས་དེ་འགོར་གི་བསམ་འདུག་བ། ད་དེ་ག་འདྲ་ཟླ་བ་གཉིས་གསུམ་འགོར་གི་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟ་རང་གི་ཕའི་ང་ཚོ་དམག་ས་གི་གནས་སྟངས་ལ་ལོ་རིམ་ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ད་གང་ལྟར་18་19ཅིག་ད་ཟ་དེ་ཤ་ཚ་ས་རོ། ད་དེ་རྡོག་རྡོག་དེའི་ས་ཁུལ་ན་ད་གང་ལྟར་ར་ཤི་ཡ་དམག་མི་ཡོད་རེད་བ། འོ་དེའི་ས་ཁུལ་དུ་ལམ་སང་བདུན་ཕྲག་གཉིས་གསུམ་ནང་ལ་ཡུཀ་རེན་གྱི་དམག་མི་ཚུར་ལེན་ཐུབ་ཀྱི་མ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་ཡས་དེ་ཡང་རྦད་དེ་འཛིང་ཡས་དེ་གི་འཁྲིས་ནས་ལམ་སང་དེ་རིང་གི་རྒྱལ་ཁ་བཟོ་ར་ཡིན་ན་ཡང་མ་ནས་འཛིང་ཡས་དེ་གི་ལམ་སང་ཁྱད་པར་ཅིག་བཟོ་ཡས་ལ་ནི་ཏིག་ཁག་པོ་རོ་ཞིག་ཆགས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཏིག་ཁག་ད་གནས་ཚུལ་སྡུག་ས་ནས་བཤད་ཡོད་ན་ཨ་ནི་ཁྱད་པར་བཟོ་ཡས་ཀྱི་ཚབ་ལ་ཡང་རྗེས་ལ་ཡུཀ་རེན་ལ་དཀའ་ངལ་དེ་འཕྲད་སྲིད་ཀྱི་རེད། ད་འདི་ག་རེ་ཟེར་ན་དེ་འདྲ་ར་ཤི་ཡའི་ངོས་ནས་ཡང་རྦད་དེ་དེ་འདྲས་ཀྱི་རྦད་དེ་ཁ་རུ་ཐེབས་ཐེབས་བཟོ་ར་དང་རྦད་དེ་དེ་འདྲ་དེ་ཡིན་མ་ར་ར་ཤི་ཡ་ངོས་ནས་གྲ་སྒྲིག་བྱེད་རོགས་བ། འོ་དེ་འདྲས་ཀྱི་གནད་འགག་ཅིག་ལ་ཤི་ཆ་ཡུཀ་རེན་ཡང་ཕམ་སྲིད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་གི་ད་ཁྱད་པར་དང་དེ་གི་རྒྱལ་ཁ་ཅིག་ལེན་ལེན་ད་ལྟ་ང་ཚོ་གཞི་ནས་ལྟ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་གི་ད་ག་ད་གནས་སྟངས་ཀྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ན་དེ་ཡིན་ན་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་7པ་གི་ནང་ལ་ཨ་ནི་ད་ང་ཚོ་སྦལ་ཏིག་གི་རྒྱལ་ཁབ་ད་ལྟ་ལི་ཐུ་ནེ་གི་ནང་ལ་ཨ་ནི་ད་དེ་རིང་ནེ་ཊོ་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་ག་འདྲ་ཚོགས་ཡས་ཡིན་པ་དེ་རིང་ག་འདྲ་ད་གནས་ཚུལ་ཡིན་ན་དེ་འདྲའི་ག་འདྲ་ད་ད་ལྟའི་ཆ་ལ་ཕལ་ཅིག་ག་ལ་ད་ཅིག་ཡོང་དེ་རུ་བ། འོ་དེ་ཚོགས་འདུ་ཚོགས་ཡས་དེ་གི་ནང་ལ་ཨ་ནི་ད་ད་ལས་ད་ལྟ་ནེ་ཊོ་གི་ངོས་ནས་ཡུཀ་རེན་དེ་ལ་ད་ག་འདྲ་གདན་འདྲེན་ཞུ་ར་ཞུ་ཡས་ཡིན་ན་རེད། ཡང་ན་ཡུཀ་རེན་གདན་འདྲེན་ཞུ་ཡུཀ་རེན་སྐུ་ཚབ་གདན་འདྲེན་ཞུ་བ་ཙམ་མ་ཟད་ཨ་ནི་ད་ལས་ཀྱི་ཚོགས་འདུ་དེ་བརྒྱུད་ནས་ཨ་ནི་གང་ལྟར་100%གང་ལྟར་ནེ་ཊོ་གི་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ཐག་གཅོད་གལ་ཆེ་བོ་ཞེ་བོ་ཞིག་ལ་ད་ག་རེ་བྱུང་ལབ་ན་ཡང་མ་ནས་ཡུཀ་རེན་ནེ་ཊོ་ལ་བཙུགས་ཡས་རེད་བ། ཡང་མ་ནས་བཙུགས་ཐུབ་ཀྱི་མེད་པ་ལ་ཡང་ཡུཀ་རེན་གྱི་གང་ལྟར་བདེ་སྲུང་གི་གང་ལྟར་འགན་འཁུར་ཡས་ཁུར་གི་གང་ལྟར་འགན་འཁུར་ཡས་དེ་འདྲའི་གང་ལྟར་ཕའི་གྲོས་ཆོད་འདྲ་བོ་བཞག་ཡས་ཀྱི་གང་ལྟར་དེ་འདྲའི་རེ་བ་ཞེ་བོ་ཞིག་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་གང་ལྟར་ད་གཞུང་ཡང་མིན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཞིག་བརྒྱབ་བསྡད་རེད་བ། འོ་དེ་བརྒྱབ་པ་ནང་ལྟར་གྱི་ཡང་ད་ལྟའི་ཆ་ལ་ཕའི་གང་ལྟར་ད་ཁ་ལོ་ད། ངའི་གནས་སྟངས་ལ་ལྟ་ཡི་སྐབས་སུ་ཡང་དེ་འདྲ་ཞིག་ཡོང་བ་ཏིག་ཁག་པོ་ཆགས་བསྡད་ཤག་བ། ད་དེ་ཁག་པོ་ག་འདྲ་ཆགས་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་ག་ཚོད་ད་དེ་ད་ལྟ་ནེ་ཊོ་གི་དེ་ད་ང་ཚོ་འགོ་ཁྲིད་གཏོང་ཤེས་ད་ལྟ་ཡན་སི་ཊོལ་བར་ཡོད་བ། ཨ་ནི་ཡན་སི་ཊོལ་བར་ད་ལྟ་མདང་དགོང་དུ་ད་འཇར་མ་ནི་ནང་སླེབས་རེད་བ། ཨ་ནི་འཇར་མ་ནི་ནང་སླེབས་པ་ཙམ་མ་ཟད་ཨ་ནི་ཕི་ནང་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དང་ཐུག་བྱས་དེ་འདྲ་གི་གྲོས་བསྡུར་སོགས་བྱས་ག་ད་གཅིག་བྱས། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་དེ་གི་ནེ་ཊོ་གི་དེ་རེད་ད་ང་ཚོ་འགོ་ཁྲིད་གཏོང་ཤེས་ཡན་སི་ཊོལ་བར་གི་མ་གསར་འགོད་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ལས་ད་ལྟ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དེ་རེད་ད་སྐུ་ཚབ་གདན་འདྲེན་ཞུ་བའི་ཏིག་ཁག་པོ་རེད་དོ་དོ་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་སོགས་རྒྱག་རེད་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་ད་ལས་ཀྱི་ཚོགས་འདུ་དེ་བརྒྱུད་བྱས་ཨ་ནི་ཡུཀ་རེན་ལ་དེ་འདྲའི་གི་ད་ནེ་ཊོ་གི་ཁ་ལོ་དེ་འདྲའི་གི་ད་ཡུཀ་རེན་གྱི་ད་དེ་ཆབ་སྲིད་དང་དེ་བདེ་སྲུང་གི་གནས་སྟངས་དེ་སྒང་ལ་ཨ་ནེ་ཊོ་གི་ངོས་ནས་དེ་འདྲའི་གི་གྲོས་ཆོད་གལ་ཆེ་བོ་བཞག་ཡ་སོགས་ཡིན་ན་རེད་ཡང་དེ་འདྲའི་གི་ཐག་གཅོད་གལ་ཆེ་བོ་བྱེད་ཐུབ་ཡ་ལ་ནི་དེ་ཏིག་ཁག་པོ་རེད་ལབ་ནི་དེ་འདྲའི་སྐད་ཆ་བཤད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་གང་ལྟར་ད་ལན་གྱི་ད་ལྟ་ད་ནེ་ཊོ་གི་ཚོགས་འདུ་བརྒྱུད་བྱས་ཨ་ནི་ཡུཀ་རེན་ཚུར་ནེ་ཊོ་ལ་བཅུག་ཡ་དེ་སྒང་ལ་ཏིག་ཉེ་རུ་བཏང་ཡ་དེ་འདྲའི་གང་ལྟར་ད་ ཕའི་འཆར་གཞི་བཟོ་ར་ཡས་དོ་དོ་དེ་འདྲས་གང་ལྟར་སྐད་ཆ་ཅིག་བཤད་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་གི་ནས་ཐད་ཀར་གང་ལྟར་དེ་འདྲས་ཀྱི་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་ད་དེ་ཏིས་གང་ལྟར་ཁག་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་སྤྱིར་བཏང་དེ་ལྟར་ནེ་ཊོ་ཁོ་རང་གི་ནང་ལོགས་ཡང་ད་གང་ལྟར་ཕའི་ནེ་ཊོ་གི་ཚོགས་མི་དེ་ཚོ་ནང་ལ་གང་ལྟར་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་དེ་ད་ལྟ་ཤར་ཡུ་རོབ་དེ་ཚོ་ཆ་བཞག་ན་ད་དེ་ཡུཀ་རེན་ཚུར་བཅུག་ཡས་དང་གང་ལྟར་ཡུཀ་རེན་གང་མགྱོགས་མགྱོགས་ཅིག་ནེ་ཊོ་ནང་ལ་བཅུག་ཡས་ཡིན་ན་ཡང་ན་ནེ་ཊོ་གི་ནས་ཡུཀ་རེན་ལ་ཅིག་བྱེད་དགོས་འདུག་ལབ་མཁན་དེ་ཁོང་ཚོས་རྦད་དེ་ཞེ་པོ་རྦད་དེ་ཕའི་ང་ཚོ་ཁ་ལོ་དེ་འདྲ་ཡི་ད་བསམ་ཚུལ་ཤུགས་ཆེ་བོ་སླེབས་ཡོད་རེད་བ། ཨ་ནི་དེ་བསམ་ཚུལ་དེ་སླེབས་ཀྱང་ད་ལྟ་ཁ་སང་དུ་ད་ལྟ་ཤར་ཡུ་རོབ་ཁོ་རང་གི་དེ་རིང་གི་རྒྱལ་ཁབ་དགུ་ཙམ་ཅིག་ད་ལྟ་སྔོན་མ་ད་ཨུ་རུ་སུ་ལ་ཡོད་རྒྱལ་ཁབ་ཁ་ཤས་རེད་བ། འོ་ཁོ་ཚོ་ཡང་དེ་འདྲ་གི་ཚོགས་པ་ཞིག་རེད་བ། འོ་དེའི་ཚོགས་པ་དེ་ཁ་སང་དུ་ཚོགས་འདུ་ཚོགས་བཞག་ཨ་ནི་ཁོ་ཚོས་ག་འདྲ་རྦད་དེ་ཐག་གཅོད་ངན་པོ་བྱེད་འདུག་ཡིན་གཅིག་མིན་གཅིག་ད་རྦད་དེ་ད་ལན་གྱི་ད་གང་ལྟར་སྤྱི་ཟླ་7་པ་གི་ནེ་ཊོ་གི་ཚོགས་འདུ་དེ་བརྒྱུད་བྱས་ཡུཀ་རེན་ལ་གཅིག་བྱེད་དགོས་རེད་ཟེར་བས་ད་དེ་འདྲའི་གང་ལྟར་ཁོ་ཚོས་རྦད་ད་བསམ་ཚུལ་སླེབས་རེད་བ། འོ་དེ་འདྲའི་གི་བསམ་ཚུལ་ཞིག་ཤར་ཡུ་རོབ་ནས་སླེབས་ཀྱི་ནོ་ཡང་ད་ལྟ་ང་ཚོ་ནུབ་ཡུ་རོབ་དང་དེ་ཚོ་ཡང་ཏིག་ཙམ་ཞེ་དྲག་ཞེ་དྲག་དེ་འཐད་པ་ཟེར་ཡ་མ་རེད། དཔེར་ན་ང་ཚོ་འཇར་མ་ནི་འདྲ་བོ་རེད། ཨ་ནི་ཧྥ་རན་སི་འདྲ་བོ་དེ་ཡང་དེ་ག་ལམ་སང་དེ་འདྲས་ཀྱི་རྦད་དེ་ནེ་ཊོ་ག་ལ་ད་ཡུཀ་རེན་ཚུར་ནེ་ཊོ་ལ་བཅུག་ཡ་ཞེ་དྲག་འདོད་པ་བྱེད་མ་གཏོགས་དེ་ཁོ་ཚོའི་བསམ་བློ་ག་རེ་བཏང་ན་ཨ་ནི་ཡུཀ་རེན་ནེ་ཊོ་བཙུགས་ཨ་ནི་རྦད་དེ་དཀའ་ངལ་ཞེ་པོ་ཆགས་ནས་མཐའ་མ་དེ་ལ་ད་ར་ཤི་ཡ་དང་ནེ་ཊོ་ཐད་ཀར་དམག་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་ལ་ད་ཁོ་ཚོ་འདོད་པ་བྱེད་ཡ་མ་རེད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ཨ་རི་ཡང་ད་དེ་ག་ལ་ཞེ་དྲག་ཞེ་དྲག་འདོད་པ་བྱེད་ཡ་མ་ནེ་ཊོ་དེ་ཡུཀ་རེན་ད་ལྟ་ལམ་སང་ནེ་ཊོ་ལ་བཅུག་ཡ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་དང་པོ་དེ་ལ་ད་ནེ་ཊོ་ཁོ་རང་གི་ནང་ལ་དེ་འདྲའི་གང་ལྟར་ད་དེ་བསམ་ཚུལ་མ་མཐུན་པ་ཡིན་ན་རེད། དེ་འདྲའི་གང་ལྟར་ཕའི་རྙོག་དྲ་བཟོ་ར་ག་ལ་གང་འཚམ་ཅིག་ཡོང་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་བྱས་ན་ད་ད་དགོང་དང་ད་ང་ཚོ་ནེ་ཊོ་གི་དེ་རེད་ད་གོ་སྒྲིག་ཐོག་བྱས་ད་ད་ཡེན་སི་ཊོལ་ཊེན་བརག་གི་དེ་འདྲའི་གི་ད་ཕའི་གསལ་བསྒྲགས་བྱས་དེ་ད་ད་ཁོ་རང་གཅིག་པུའི་བསམ་ཚུལ་དེར་གལ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་དཔེར་ན་ད་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལན་ད་ལྟ་སྤྱི་ཟླ་7་པ་གི་ནང་ལ་ཡོང་བའི་དེ་འདྲའི་ནེ་ཊོ་གི་ཚོགས་འདུ་ནང་ལ་ཨ་ནི་ཕའི་ནང་ལ་གྲོས་ཆོད་ག་རེ་བཞག་དགོས་རེད། ཡང་མིན་ན་ཕ་གི་ནང་ལ་ད་གང་ལྟར་དེ་ང་ཚོ་གི་བགྲོ་གླེང་གལ་ཆེ་ག་རེ་ག་རེ་བྱེད་དགོས་ཡིན་ད་བྱེད་ཀྱི་རེད་བྱེད་ད་ཅིག་བྱེད་དགོས་རེད་བ། འོ་དེ་ག་འདྲ་འདྲ་བྱེད་དགོས་རེད་ལབ་མཁན་དེ་སྒང་ལ་གང་ལྟར་ད་ཅིག་ཕའི་འཆར་གཞི་བཟོ་ར་བཏིང་ཡས་ནད་ཡམས་དེ་གྲ་སྒྲིག་བྱེད་ཡས་ཀྱི་དེ་འདྲ་གི་ཁྱད་པར་ཅིག་ཆེད་དུ་ཨ་ནི་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ནེ་ཊོ་གི་དེ་འདྲའི་གོ་སྒྲིག་ཐོག་བྱས་ད་ལྟ་ཡེན་སི་ཊོལ་ཊེན་བརག་དེ་ད་ལྟ་ཨ་རི་ནང་འགྲོ་སོང་བ་རེད་བ། ཨ་ནི་ཕའི་ད་ལྟ་ཨ་རི་ནང་འགྲོ་བྱས་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཐུག་བྱས་ཨ་ནི་ཁོ་གཉིས་གྲོས་མོལ་བྱས་སོང་བ་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལན་ད་ལྟ་ནེ་ཊོ་གི་དེ་འདྲའི་གོ་སྒྲིག་ཐོག་བྱས་ཀྱི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་བྱས་དེ་སྒང་ལ་100%་ཨ་རི་དང་ད་ལྟ་བྷའི་ཌེན་གྱི་ངོས་ནས་དེ་འདྲ་གི་གནོན་ཤུགས་བཏང་ཡང་དེ་འདྲའི་ཁོང་ཚོ་གི་བསམ་ཚུལ་དེ་ཡས་100%་ཆགས་དེ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ཡུཀ་རེན་དེ་ལམ་སང་ནེ་ཊོ་ནང་འཛུལ་བའི་དེ་ཏིག་ཙམ་ད་ཁག་པོ་ར་ཅིག་ཆགས་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་སྤྱིར་བཏང་ད་ལྟ་ནེ་ཊོ་ཁོ་རང་གི་འགྲོ་སྟངས་ནང་ལ་ཆ་བཞག་ན་གང་ལྟར་རྒྱལ་ཁབ་ཅིག་དམག་གི་གནས་སྟངས་ལ་ཡོད་སྐབས་སུ་ཨ་ནི་ནེ་ཊོ་ལ་བཅུག་དུས་བས་དེ་ཡོང་མ་སྲིད་པ་ར་ཆགས་བསྡད་ཀྱི་ཡོད། ད་ཐོག་ཐོག་ཤོད་ན་ད་ད་ལྟ་ཡུཀ་རེན་དང་ར་ཤི་ཡ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཡུཀ་རེན་ནེ་ཊོ་ལ་བཅུག་ཡིན་ལབ་ན་དེའི་སྐབས་སུ་ད་ནེ་ཊོ་ར་ཤི་ཡ་མཉམ་དུ་འགྲོ་ཡ་དེ་ཐག་ཆོད་ཚར་བ། ད་ག་རེ་ཟེར་ན་ད་ནེ་ཊོ་གི་རྩ་ཁྲིམས་ལྔ་པ་དེ་ནང་ལ་ད་གང་ལྟར་ཁོ་ཚོས་ག་རེ་བྲིས་ལབ་ན་ནེ་ཊོ་གི་ཚོགས་མི་སུ་གཅིག་ལ་རྒྱལ་ཁབ་ཅིག་གིས་དེ་རིགས་ཀྱི་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་ནེ་ཊོ་གི་ཚོགས་མི་ཚང་མ་ལ་བཙན་འཛུལ་བྱས་ན་གཅིག་པ་ཡིན་ཟེར་བ། འོ་དེའི་སྐབས་སུ་ཨ་ནི་དཔེ་ནེ་ཊོ་གི་རྒྱལ་ཁབ་ཚང་མ་དེའི་རྒྱལ་ཁབ་དེར་རོགས་པ་བྱེད་པར་འགྲོ་ཡོད་ལབ་ནི་དེ་འདྲ་གི་དཔེ་ཆིངས་གསལ་ཐག་ཆོད་ཡོད་རེད་བ། འོ་དེ་འདྲ་གི་ཆིངས་ཅིག་གི་ད་འོག་ནས་ཡང་ད་ལྟའི་ཆ་ལ་ར་ཤི་ཡ་ཡུཀ་རེན་དམག་རྒྱག་གིན་རྒྱག་ལ་ཡུཀ་རེན་ནེ་ཊོ་ལ་ཚོགས་མི་ཟེར་བ་ན་ད་ནེ་ཊོ་ར་ཤི་ཡར་དམག་རྒྱག་འགྲོ་གཅིག་པ་གཅིག་རྐྱང་ཆགས་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་གང་ལྟར་བཅུག་ཐུབ་ཡ་ཟེར་ཡ་མ་རེད་བ། ཨ་ནི་དེ་མེད་པ་ནང་ལྟར་གི་ད་སྤྱིར་བཏང་ནས་གང་ལྟར་ད་ང་ཚོ་ཡི་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ད་ཏིས་གང་ལྟར་བཅུག་ཡ་འདྲ་བོ་དེ་ཁག་པོ་རོ་ཅིག་ཆགས་ཤག་རེད་བ། ད་ཡིན་ན་འདི་བཅུག་གི་ཡིན་བཅུག་གི་ཡིན་ན་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་ད་ཡུཀ་རེན་ཚུར་དེ་ད་ནེ་ཊོ་གི་འོག་ལ་བཅུག་ཡ་ལབ་མཁན་དེ་དང་ད་ལྟ་གི་ད་ངས་ད་ལྟ་ངས་ལ་བཤད་པ་ནང་ལྟར་གི་ཁག་པོ་ཆེ་རེད་བ། ཨ་ནི་ཁག་པོ་ཆེ་བ་ཙམ་མ་ཟད་རྗེས་མ་ད་དམག་མཚམས་བཞག་གི་རྗེས་ལ་ཡང་ད་ཚུར་ལམ་སང་བཅུག་ཐུབ་ཡ་ལབ་མཁན་དེ་ད་དེ་ཁག་པོ་ཆགས་བསྡད་ཡོད། ད་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཁས་ལེན་བྱེད་ཀྱི་མ་རེད། ར་ཤི་ཡ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཁོ་རང་གང་འདི་ག་ལྟ་སྟངས་ལོགས་ཀ་ལ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་གནས་སྟངས་འདི་གང་ལ་100%་ཕེ་ད་ང་ཚོ་ཁ་ལོ་རྒྱལ་སྤྱིའི་གི་ལྟ་སྟངས་ཡིན་ན་རེད། ཡང་མིན་ད་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ངོས་ནས་ཕེ་ད་ང་ཚོ་གྲོས་ཆོད་གལ་ཆེ་བོ་ར་བ་དེ་འདྲ་ཅིག་ཕལ་ཆེར་བཞག་གི་མེད་རེད་བསམ། དེ་རིང་ད་ང་རང་གི་ལྟ་སྟངས་འདྲ་བྱེད་ཀྱི་འདུག་བ། ད་ཡིན་ན་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་ད་ཆགས་ཡོད། ད་དམག་མཚམས་བཞག་ནས་ད་ལྟ་ཁ་ས་དེ་ད་དམག་རྒྱབ་དང་རྒྱག་བཞིན་པའི་གང་ལྟར་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལྟ་ང་ཚོ་ཁ་སང་ད་ཡུཀ་རེན་ད་ལྟ་ནེ་ཊོ་ནང་ད་འཛུལ་ཡས་ཡིན་ནམ་དེ་ག་ལ་ད་དྲི་བ་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཨ་ནི་ད་ལྟ་ང་ཚོ་དབྱིན་ཇི་གི་སྲིད་བློན་དེ་འདྲ་དེ་རི་ཤི་སུ་ནག་ཡོད་བ། ཨ་ནི་ད་ལྟ་རི་ཤི་སུ་ནག་ལ་དེ་འདྲའི་ང་ཚོ་ག་རེ་ཟེར་ད་ཁ་པར་བཟོ་འདྲ་བཏང་བྱས་ཨ་ནི་ད་ལྟ་གང་ལྟར་ད་ལྟ་རང་གི་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་དེ་འདྲ་གི་ད་གྲོས་བསྡུར་བཟོ་འདྲ་ག་རེ་གང་འཚམ་བྱས་ཟེར་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ཛེ་ལན་སི་ཀི་གིས་ནས་རྦད་དེ་ཡང་སྒོ་ནས་ད་ལྟ་ཕར་དབྱིན་ཇི་ལ་རེ་བ་རྒྱག་ཟེར་བ། ཨ་ནི་རེ་བ་ག་རེ་རྒྱག་ལབ་ན་ཨ་ནི་དབྱིན་ཇི་གིས་ཟེར་རྒྱུ་གི་དེ་འདྲ་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་དེ་ཚོ་ཡང་སྒོ་ནས་ག་ལ་གང་འཚམ་བཏང་རོགས་བྱེད་ལབ་ནས་དེ་འདྲ་གི་རེ་བ་བཟོ་འདྲ་རྒྱབ་ཡིན་ལབ་ནས་དེ་འདྲ་གང་ལྟར་ཕར་ གནས་ཚུལ་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཡང་དབྱིན་ཇི་དེ་གལ་ཆེ་ག་རེ་བྱས་ལབ་ན། ཨ་ནི་དབྱིན་ཇི་གི་ནས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་འཁྲིས་ནས་གང་ལྟར་ད་ཐོག་མཐའ་བར་གསུམ་ནས་གང་ལྟར་རྒྱབ་སྐྱོར་མང་ཆེ་བྱས་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཕེ་ད་ང་ཚོ་ཁ་ལོ་ད་ཉེན་བརྡ་མང་པོ་སྤྲད་རྒྱུ་གང་ལྟར་མཚོན་ཆ་དེ་བཏང་ན་གཅིག་བྱེད་ཀྱི་ཡིན་ལབ་ས་ཡི་དེ་འདྲས་ཀྱི་མཚོན་ཆ་དང་པོ་བཏང་མཁན་མང་ཆེ་བ་ཅིག་དབྱིན་ཇི་ཆགས་བསྡད་ཡོད་རེད་བ། ཨ་ནི་དཔེར་ན་ད་ལྟ་དེང་སང་ཉེ་ཆར་ལ་དེ་རིང་དབྱིན་ཇི་གི་དེ་བས་དེ་ཐག་རིང་པོ་གཏོང་མཁན་མཚོན་ཆ་Storm Shadow Missile ལབ་མཁན་དེ་ཕར་ཡུཀ་རེན་ལ་བཏང་རེད་བ། ཨ་ནི་དེ་བཏང་ང་བརྟེན་བྱས་ད་ལྟ་ཡུཀ་རེན་གྱི་ནས་དེ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་དེ་རིང་དམག་འཕེན་གལ་ཆེ་བ་ཞིག་བསད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་གང་ལྟར་དབྱིན་ཇི་གི་རོགས་པ་ཞེ་པོ་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་ཛེ་ལན་སི་ཀིའི་རེ་བ་སོགས་ཤིག་རྒྱག་གི་འདུག་བ། ད་ཡིན་ན་དེ་རྒྱག་པ་ནང་ལྟར་གྱི་ད་བཏང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་ད་17 18་ཙམ་ནང་ལ་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀིན་དེ་ཕར་ད་ལྟ་རྒྱ་ནག་ལ་འགྲོ་ཡས་དང་འབྲེལ་བ་གི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ལྟ་བྷི་ལིན་ཀིན་ཕར་རྒྱ་ནག་ལ་འགྲོ་བྱས་ནས་ཕར་ད་ལྟ་རྒྱ་ནག་གི་དེ་རེད་ཕྱི་སྲིད་བློན་ཆེན་ཆིན་ཀང་ཅིག་རེད། ད་ལྟ་རྒྱ་ནག་གི་དེ་རེད་དམར་ཤོག་གི་དཔོན་རིགས་ད་ལྟ་ཝང་དབྱི་དང་ཐུག་པའི་སྐོར་ལ་ད་ལྟ་མདང་དགོང་བརྙན་ཐུང་ལོག་ཏུ་ད་མདང་དགོང་རང་བཟོས་ཚར་བ། འོ་དེ་འདྲ་སོང་ན་ད་དེ་ཚོ་སྐོར་ལ་ལྟ་ཡ་བསྡད་པ་ད་ལྟ་མདང་དགོང་ད་ལྟ་བརྙན་ཐུང་386་གི་ནང་ལ་ད་དེའི་སྐོར་ལ་ཡོད་རེད་བ། ད་ཡིན་ན་དེ་རིང་ད་ལྟ་ང་ཚོ་དེ་དང་མ་འདྲ་བའི་ད་ང་ཚོ་གནས་ཚུལ་དེ་ལོགས་ཀ་ག་རེ་སྐོར་ལ་བཤད་ལབ་ན། ད་དེ་དེ་རིང་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དང་ད་ལྟ་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀིན་གཉིས་ཐུག་ཡོད་རེད་བ། འོ་དེ་ཐུག་པའི་ནང་ལ་ནི་ཁོ་གཉིས་ཀྱི་དེ་འདྲ་གི་ད་གྲོས་བསྡུར་གལ་ཆེ་བ་ག་རེ་བྱས་སོང་བ། ཨ་ནི་དམིགས་བསལ་དེ་གྲོས་བསྡུར་དེ་ནང་ལ་ཨ་ནི་ཁོ་གཉིས་གཉིས་ཆ་ཁས་ལེན་ཐུབ་པའི་དེ་འདྲ་གི་ཆ་རྐྱེན་ག་ལ་དེ་འདྲ་གི་གནད་དོན་ག་རེ་ག་རེ་སྐད་ཆ་བཤད་སོང་བ། ཡང་མིན་ན་ཁོ་གཉིས་གཉིས་ཆ་གི་ཁས་ལེན་མ་ཐུབ་པའི་དེ་འདྲ་གནད་དོན་ག་རེ་ག་རེ་ཅིག་སྒང་ལ་ག་རེ་ག་རེ་བྱུང་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ལ་ང་ཚོ་བརྙན་ཐུང་གི་ཨ་གནད་དོན་གཉིས་པ་ནང་ལ་བཤད་རོགས་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་དང་པོ་ད་དེ་ད་གང་ལྟར་ཕི་ཡ་དེ་ད་ང་ཚོ་ཁ་སང་ད་དེ་ད་དེ་ཞི་ཅིན་ཕིང་དང་ད་བྷི་ལིན་ཀིན་ཐུག་ག་ད་དང་པོ་ད་ཞི་ཅིན་ཕིང་གིས་ད་བྷི་ལིན་ཀིན་ལ་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ག་ད་ད་ལྟ་གི་དུས་ཚོད་ལ་ཨ་ནི་རྒྱ་ནག་གི་ངོས་ནས་ག་དུས་ཡིན་ན་གང་ལྟར་ད་བས་དེ་ཨ་རི་མཉམ་དུ་དེ་འདྲ་གི་འབྲེལ་བ་དེ་ཡག་པོ་བཞག་ག་ཡི་ཐབས་ཤེས་བྱེད་ཟེར་དོ་བཤད་པ་ན། ག་ད་མཉམ་རུབ་ཁོ་རང་གི་ཐོག་ནས་ག་ད་ལས་ཀ་བྱེད་དེ་འདྲ་གི་ཐབས་ཤེས་བྱེད་ཟེར་བ། ཨ་ནི་དེ་གི་ག་ད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དེ་ཡང་ད་བས་དེ་རྒྱ་ནག་དང་ཨ་རི་གཉིས་ལ་ཁེ་བཟང་ཡོད་པ་ཙམ་མ་ཟད། ཨ་ནི་རྦད་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་རྦད་ད་དེ་ཁེ་བཟང་ཞེ་པོ་ཞིག་རག་གི་ཡོད། ད་རྡོག་རྡོག་ཤོད་ན་ཨ་ནི་ད་ལྟ་གི་དུས་འདི་ལ་རྒྱ་ནག་དང་ཨ་རི་ལ་གཉིས་ཀྱི་འབྲེལ་བ་ཡག་པོ་དགོས་ཡ་དེ་ཨ་ནི་རྒྱ་ནག་དང་ཨ་རི་ལ་དགོས་མཁོ་ཙམ་མ་ཡིན་འཛམ་གླིང་ཁྱོན་ཡོངས་ལ་དགོས་མཁོ་ཡོད་པའི་དེ་འདྲའི་གང་ལྟར་ད་ཁ་ལོ་ང་ཚོ་ཡི་ད་ཁ་ལོ་ད་དེ་ག་ད་ཅིག་འགྱུར་བ་སོང་རེད་དོ། དེ་འདྲའི་གང་ལྟར་ཕལ་ཅིག་འགྲེལ་བཤད་རྒྱག་རོགས་བ། འོ་དེ་བདེ་བ་ལ་བརྟེན་བྱས་ཨ་ནི་ག་ད་ད་ལྟའི་ཆ་ལ་ཨ་རི་གི་ནས་ག་ད་ད་དེ་དང་མཐུན་པའི་ག་ད་རྦད་དེ་སྲིད་ཇུས་ཅིག་ཟིན་མེད་ཀྱི་རེ་བ་ཞེ་པོ་ཞིག་རྒྱག་གི་ཡིན་ལབ་ནས་དེ་འདྲའི་ག་ད་ད་དེ་ག་རེ་ཟེར་ཞི་ཅིན་ཕིང་གི་ནས་ད་བྷི་ལིན་ཀིན་ལ་དེ་འདྲའི་གི་ད་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ལྟ་བྷི་ལིན་ཀིན་གྱིས་ནས་ད་ག་ད་ད་ག་རང་དུ་ད་དེ་འདྲ་བོ་ཅིག་ལབ་ཀྱི་ག་ད་ད་ཨ་རི་གི་ནས་ག་དུས་ཡིན་ན་ག་ད་ད་ཏིག་རྒྱ་ནག་མཉམ་དུ་ག་ད་འབྲེལ་བ་ཡག་པོ་བཞག་ག་ཡིན་ན་རེད། ཡང་མིན་ད་ལྟ་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་ག་དུས་ན་ཡག་གི་ཕྱོགས་ལ་འགྲོ་ཡ་ག་ད་དེར་ཐབས་ཤེས་རོགས་བྱེད་ཀྱི་ཡིན་ཟེར་ག་ད་ད་བྷི་ལིན་ཀིན་གྱིས་ད་དེ་ཅིག་བཤད་རོགས་བ། ད་དེ་ད་སྤྱིར་བཏང་ད་ད་ཁོ་གཉིས་ཀྱི་བཤད་སྟངས་རོགས་བྱེད་ཀྱི་ད་དེ་ག་དུས་ཐུག་ན་དེ་འདྲ་རོགས་བཤད་ཡོད། ད་ག་ད་ཡག་གི་ཕྱོགས་དེ་མ་ད་ཁོ་སྡུག་གི་ཕྱོགས་དེ་ལམ་སང་ཁོ་ཤེས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ག་ད་ཁོ་གཉིས་དེ་འདྲའི་ག་ད་ཕེ་ད་གྲོས་བསྡུར་དགོས་སུ་ར་ཅིག་གང་ལྟར་ཅིག་བྱས་རོགས་བ། ཨ་ནི་དེ་གི་མཉམ་དུ་ད་ལྟ་དཔེར་ན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་སྤྱིར་བཏང་དེར་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ཁོང་ཚོ་སྐད་ཆ་བཤད། ད་ང་ཚོ་དཔེར་ན་ད་ལྟ་ག་རེ་ཟེར་དེ་སྤྱིར་བཏང་གི་ད་ལྟ་རང་གི་དེ་རིང་གི་ད་འཛམ་གླིང་ཁྱོན་ཡོངས་ཀྱི་ཆེད་དུ་ཆབ་སྲིད་ཀྱི་འཕོ་འགྱུར་དཔེར་ན་ད་དང་ཐོག་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་རེད་བ། འོ་དེ་གི་སྒང་ལ་ཡང་ཁོ་གཉིས་ཀྱི་དེ་འདྲའི་སྐད་ཆ་སོ་ར་བཤད་རོགས་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ད་ལྟ་དཔེར་ན་ད་ལྟ་མདང་དགོང་ཐོག་ལ་ཨ་རིའི་སྲིད་འཛིན་བྷའི་ཏེན་གྱིས་ནས་ཡང་སྐད་ཆ་གལ་ཆེ་བ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཐུག་ཡས་ཡོད་པའི་དེ་རིང་སྐད་དེ་ཐུག་ཡས་ཀྱི་འདོད་པ་ཡོད་པའི་དེ་རིང་སྐད་ཆ་བཤད་རོགས་བ། འོ་དེའི་སྒང་ལ་ཡང་ག་ད་ད་བྷི་ལིན་ཀིན་གྱིས་ནས་ད་ལྟ་ཞི་ཅིན་ཕིང་ལ་ད་ག་ད་དེ་འདྲས་ཀྱི་ད་ད་སོ་ར་བཏང་ཡས་ད་ག་ད་ད་རྗེས་ལ་ཐུག་ཐུབ་ན་ཡག་པོ་འདུག་དོ་དེ་འདྲས་ག་ད་ཕེ་ག་ད་སྐད་ཆ་སོ་ར་ཞིག་ག་ད་ཞི་ཅིན་ཕིང་ལ་བཤད་ཀྱི་རོགས་བ། འོ་དེ་འདྲ་སོ་སོ་ད་གང་ལྟར་ག་རེ་ཡིན་ན་མེད་ག་ད་ཁོ་གཉིས་ཀྱི་དེ་འདྲས་ཕེ་ད་སྐད་ཆ་སྤྱིར་བཏང་གི་དོན་དག་སྤྱིར་བཏང་གི་དེ་འདྲ་རབ་བཤད་རོགས་བ། ད་ཡིན་ན་ད་ལྟ་ང་ཚོ་ཁོ་གཉིས་ཐུག་གི་ནང་ལ་གལ་ཆེ་བོ་དེ་ག་རེ་ང་ཚོ་གོ་ཚུལ་ལབ་ན། ཨ་ནི་ད་དེ། ད་ལན་ད་ལྟ་བྷི་ལིན་ཀིན་ཕར་འགྲོ་བྱས་ནས་བྷི་ལིན་ཀིན་གྱི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དཀའ་ངལ་ཞེ་པོ་དང་རྙོག་དྲ་ཞེ་པོ་ཞིག་ཡོད་པ་ན་གང་ལྟར་ད་དེ་དཀའ་ངལ་རྙོག་དྲ་དེ་གི་འཁྲིས་ནས་གང་ལྟར་ཕན་ཚུན་གཉིས་བར་ལ་སྐད་ཆ་བཤད་ས་གི་སྡིངས་ཆ་ཞིག་དགོས་ཀྱི་འདུག་འདུག་དེ་འདྲ་ཞིག་སྡིངས་ཆ་ཅིག་བསྐྲུན་ཡས་ཆེད་དུ་ཨ་ནི་ཕར་འགྲོ་རྒྱུ་རོགས་ཅིག་ཆགས་དེ་ཡིན་རེད་བ། ད་དེ་འགྲོ་བ་ན་གང་ལྟར་ད་ལན་ད་ལྟ་དེ་ལྟར་ག་རེ་ཟེར་སྤྱིར་བཏང་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་བྷི་ལིན་ཀིན་ཡིན་ན་ཡང་ད་ལྟ་ཨ་རི་གི་རེ་བ་རྒྱག་པ་ནང་ལྟར་གྱི་ད་ག་ལ་གང་འཚམ་ཅིག་ལ་ད་རྦད་དེ་ཁས་ལེན་སོགས་ལ་བྱས་བྱས་གང་ལྟར་མ་འོངས་པ་ད་གནད་དོན་མང་པོ་སྒང་ལ་སྐད་ཆ་བཤད་ཡང་མ་འོངས་པ་གང་ལྟར་ད་ཕྱོགས་གཉིས་ཀྱི་དཔོན་རིགས་ཐོག་ཏུ་ཐུག་ཡས་མི་སྒང་ལ་གང་ལྟར་དེ་འདྲས་ཀྱི་ད་ཕེ་ད་ང་ཚོ་ཁས་ལེན་སོགས་ལ་བྱས་བ། ད་ཡིན་ན་ཁས་ལེན་གལ་ཆེ་ཤོས་ཅིག་ག་རེ་བྱས་མ་ན་ཨ་ནི་ད་འདི་ད་ལྟ་ཡང་ད་ལྟ་རྒྱ་ནག་གི་ ད་བདེ་སྲུང་བཀའ་བློན་ལབ་དགོས་རེད། དེ་ལ་རྒྱ་ནག་གི་དམག་གི་སྒང་ལ་སྟངས་འཛིན་བྱེད་མཁན་གྱི་ད་དམག་དཔོན་ཡིན་ན་རེད། ཡང་མིན་ན་ད་དེ་བཀའ་བློན་བཟོ་འདྲ་དང་ཨ་ནི་ཨ་རི་གི་དེ་རེད། ད་ང་ཚོ་ད་དམག་སྒང་ལ་སྟངས་འཛིན་བྱེད་མཁན་དེ་ཚོ་བར་ལ་ད་རུང་ཡང་ག་ད་ཐུག་གི་དེ་ཁས་ལེན་བྱེད་ཀྱི་མེད་ཟེར་དེ་རིགས་རྒྱ་ནག་ལབ་ཡོད་རེད་བ། ད་དེ་ཡང་དཔེར་ན་དེའི་གནད་འགག་ག་ཅིག་ལབ་ན་ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་སིང་ག་པུར་གྱི་ཚོགས་འདུ་ནང་ལ་ཨ་ནི་ཨ་རི་གི་ནས་ཕར་རྒྱ་ནག་རེ་བ་བརྒྱབ་བྱས་ཨ་ནི་རྒྱ་ནག་གིས་ཁས་ལེན་ཅིག་བྱས་མ་སོང་ང་། འོ་དེའི་ཁས་ལེན་དེ་ད་རུང་ཡང་ཁོ་ཚོ་མུ་མཐུད་བྱེད་ཀྱི་ཡིན་པ་རེད་བ། འོ་ད་དེ་ཏོག་ཙམ་ཡང་གལ་ཆེ་བ་ཆགས་ཀྱི་ཡོད་རེད་བ། ད་དེ་གལ་ཆེ་བ་ག་རེ་ཆགས་ལབ་ན་ཨ་ནི་ད་ལྟ་གི་དུས་དེ་ལ་ཨ་རི་གི་ནས་ག་རེ་ཅིག་རྒྱ་ནག་མཉམ་དུ་དེ་འདྲ་གི་ཕར་ཚུར་སྐད་ཆ་བཤད་སྡིངས་ཆ་དེ་བཟོས་ལབ་ན་ཨ་ནི་དེ་སྡིངས་ཆ་བཟོ་མཁན་དེ་དམག་མ་ཤོར་ལ་ཕར་ཚུར་རྙོག་དྲ་པ་དེ་ད་ང་ཚོ་དམག་ལ་མ་འགྲོ་ཞིག་དུ་དེ་སྡིངས་ཆ་བཟོས་རེད་བ། འོ་དེ་སྡིངས་ཆ་བཟོ་གི་ན་ཡང་རྒྱ་ནག་གི་གང་ལྟར་ད་དམག་གི་སྒང་ལ་སྐད་ཆ་བཤད་ཀྱི་མིན་ལབ་སྐབས་སུ་ཡང་དེ་ཏོག་ཙམ་ཁོ་ཚོས་ད་སྡིགས་ར་བཟོ་ལ་ཉེན་བརྡ་ཞིག་སྤྲད་ཀྱི་རེད་བ། ཨ་ནི་དེ་བྱས་དང་ཏོག་ཙམ་ཡང་རྒྱ་ནག་ག་རེ་བྱེད་ལབ་ན་ཨ་ནི་ཨ་རི་གི་ནས་ད་དེ་འདྲ་གི་སྡིངས་ཆ་བཟོ་གི་ཡོད་དེ་ཡིན་ན་ཨ་རི་གི་དངོས་གནས་ཚུལ་གི་ཡང་བས་རྒྱ་ནག་ག་ལ་གང་འཚམ་མཐའ་སྐོར་གྱི་རེད་ཨ་རི་གི། ད་དཔེར་ན་ད་ལྟ་ང་ཚོ་ཧྥི་ལི་པིན་ནང་ལ་ཨ་རི་གི་དམག་སྒར་ཡོད་རེད། ཨ་ནི་ད་ལྟ་ཐའེ་ཝན་ད་ལྟ་ག་ལ་གང་འཚམ་ཡོད་ས་ཆགས་དེ་རེད་བ། ཨ་ནི་ཐའེ་ཝན་འགྲམ་ད་གར་ཨ་རི་གི་དམག་སྒར་གོམ་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་གི་ད་འགྲམ་ཐོག་ལ་ད་ལྟ་འཇར་པན་ནང་ལ་ཨ་རི་གི་དམག་སྒར་ཡོད་རེད། ད་ལྟ་ལྷོ་ཀོ་རི་ཡ་ནང་ཨ་རི་དམག་སྒར་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་ག་སོང་ད་ཨ་རི་ཐབས་ཇུས་རང་བཞིན་ག་རྒྱ་ནག་མཐའ་སྐོར་ཡ་ཅིག་ག་ད་བྱེད་ཡོད་རེད་བ། འོ་དེ་ལ་རྒྱ་ནག་གིས་མེད་སོང་ཨ་ནི་རྒྱ་ནག་གིས་ན་དེ་འདྲའི་གང་ལྟར་ད་དེ་ཕྱིར་ལ་གང་ལྟར་ཁས་ལེན་བཟོ་འདྲ་ཅིག་བྱས་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེའི་སྒང་ལ་ཨ་ནི་ད་རུང་རྒྱ་ནག་གིས་གང་ལྟར་རྫིག་པོ་བཟོ་བསྟན་བྱས་གང་ལྟར་ཅིག་ད་གང་ལྟར་ཨ་རི་ལ་དེ་རིང་དམག་ཅིག་འཛིང་ཐུབ་ཀྱི་ཡིན་ནའང་མ་ན་གང་ལྟར་ད་རུང་རྫིག་པོ་བཟོ་འཁྲབ་བྱས་དེ་འདྲ་ཅིག་བསྡད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་དེ་ལ་མདང་དགོང་དེ་ད་ངས་ཨ་རི་དང་རྒྱ་ནག་གཉིས་ཀྱི་དེ་འདྲ་གི་འབྲེལ་བའི་ཐོག་ལ་བརྙན་ཐུང་འདི་ནང་ཡང་མི་ཁ་ཤས་མཆན་ལ་བྲིས་ཤག་ད་མཆན་ག་བྲིས་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་རྦད་དེ་ཨ་རི་སྐྱོ་བོ་ཤོར་བྱས་ཨ་རི་འུ་ཐུག་བྱས་རྦད་དེ་རྒྱ་ནག་ལ་དེ་འདྲ་གི་རེ་བ་ཞུ་དགོས་འདྲ་འདྲ་ཅིག་ད་ཡང་མིན་རྒྱ་ནག་ལ་ཕར་ད་ང་ཚོའི་ཁ་ལོ་ད་དེ་འདྲའི་ད་ཁ་ལོ་ད་རེ་བ་ལ་འོ་ར་དེ་འདྲ་ལ་ཞུ་ཡས་ཞུ་དགོས་ད་ཆགས་ཤག་ལབ་མཁན་དེ་འདྲ་གི་མཆན་དེ་བྲིས་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཆབ་སྲིད་ལབ་མཁན་དེ་གི་ནང་ལོགས་ལ་ག་དུས་ཡིན་ན་རྦད་དེ་རྫིག་པོ་འཁྲབ་ཡས་དང་ཡང་མིན་ན་ག་དུས་ཡིན་ན་རྦད་དེ་ངར་པོ་བྱས་ནས་རྒྱལ་ཁ་ཐོབ་ཡས་དེ་གང་ཡང་ཡོད་མ་རེད། ངས་ནས་ཚུར་བ། ཆབ་སྲིད་ལབ་མཁན་དེ་ནང་ལོགས་ལ་ཐབས་ཤེས་འདྲ་མ་འདྲ་ཚང་མ་བཏང་དགོས་ཡོད་རེད། ད་དེ་དཔེར་ན་ང་ཚོ་སྐད་ཆ་བཤད་ཙམ་མ་ཡིན་པ་མིག་གིས་ག་འདྲ་ཞིག་ལྟ་དགོས་རེད། ཨ་ནི་ཡང་མིན་ན་གཟུགས་པོ་འཁྱེར་སོང་ག་འདྲ་འགྲོ་རེད། འགྲོ་སྟངས་ག་དེ་ཚོ་སྒང་ལ་ཡང་ཞེ་པོ་བཏང་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་གི་ནས་ག་འདྲ་རྒྱ་ནག་ལ་ཕར་རེ་བ་བཟོ་བ་བརྒྱབ་བྱས་ག་འདྲ་དེ་འདྲ་གི་ད་སྡིངས་ཆ་བཟོ་འདུག་ལབ་མཁན་དེ་ཁོ་ཨ་རི་སྐྱོ་དྲགས་པ་དང་ཨ་རི་གི་རྒྱ་ནག་ལ་དེ་འདྲ་གི་ད་ཞུ་བ་དེ་འདྲ་གས་ཕུལ་གི་ཡིན་མ་གཏོགས་དོ་ཤ་འདི་ཡང་དེ་ཡང་དེ་འདྲ་ཨ་རི་གི་དེ་འདྲའི་ཐབས་ཇུས་རང་བཞིན་གྱི་ཆ་ཤས་ཤིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ད་ལྟ་ང་ཚོ་སྔོན་མ་གྲང་དམག་ལ་ལྟ་བ་ཡིན་ན་ཨུ་རུ་སུ་དང་ཨ་རི་གཉིས་དེ་གང་ལྟར་ཞེ་པོ་འགྲན་བསྡུར་བཏང་མཐའ་མ་དེ་ལ་ཨུ་རུ་སུ་ལ་ནི་འཐོར་རེད་བ། རེད་བ། ཨ་ནི་འདི་འཐོར་ཡས་དང་རྦད་དེ་ཨ་རིའི་དམག་སྟོབས་ཤེད་དྲག་དང་དེ་འདྲ་གི་དེ་གཅིག་པུ་གལ་མ་རེད་བ། དེ་ལས་ཡང་གལ་ཆེ་ཨ་རི་གི་སྤྱིར་བཏང་གི་ཐབས་ཇུས་རང་བཞིན་གྱི་ད་དེ་འདྲ་གི་ཕའི་འཆར་གཞི་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཨུ་རུ་སུ་འཐོར་རེད་བ། འོ་དེའི་ནང་ལྟར་གྱི་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲ་ཅིག་བྱས་མ་གཏོགས་ཡང་རྦད་དེ་ཨ་རི་སྐྱོ་དྲགས་དང་ཨ་རི་རྦད་འུ་ཐུག་བྱས་རྒྱ་ནག་ལ་དེ་འདྲ་གི་ཅིག་ཅིག་ག་དེར་གལ་འགྲོ་ཡ་ཁྱག་གི་ཡིན་མ་རེད་བ། འོ་དེ་འདྲ་སོང་ཡང་དེའི་སྐོར་ལ་ཁོ་ཏིག་ཧ་འགྲོ་གལ་ཞིག་འདུག་ཨ་ནི་ད་དེ་རིང་འདི་ལ་ངས་ཐུང་ཐུང་འགྲོ་ཅིག་ལབ་བྱས་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་ད་ང་ཚོ་ད་མདང་དགོང་དུ་ད་ཞི་ཅིན་ཕིང་དང་ད་བྷི་ལིན་ཀེན་གཉིས་ཐུག་པའི་དེ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།